ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to Peaceable channel ལོག་ར། ཨ་ནི་དེ་རིང་ཡང་ང་རང་གཅིག་པུ་ཞིག་ཡིན་ནང་ལ། ཨ་ནི་འདི་ཁྱེད་བསྡད་དོ། བསྡད་དོ། ལེའུ་བསྡད་དོ། ད་ལེའུ་བསྡད་དོ། ཨ་ནི་སེ་པེར་ཡང་མི་ཀྱ་རུ་སི་ར་དེ་ལ། སེ་པེར་མ་ལ། ཨ་ནི་སེ་པེར་བི་ལོག་ཁར་མི་ཡང་མ་སྐྱེ་སྐྱོ་ག་ཟེ་དེ་ཆོས་མི་ད། ཆོས་མི་ད་ལ་ན་ཆོས་མི་ཟེ་མེ་མི་ཟེ་འདི་རང་ཚོ་རང་ཚོ་རུ་ཡང་མ་ཁྱིམ་དུ་གོ་ཟེ་རུ་ཆོས་མ་འགྲོ་ལ་ས། ཨ་ནི་ང་བི་ཌིའོ་ཁ་ཅིག་ཟེ་ལ་ན་རེ་ཉུ་ཡང་རྒྱུ་རིང་པོ་བི་ཌིའོ་ཅིག་ཟེ་མ་ས། ཨ་ནི་ང་ལ་ཁྱེད་ལ་གི་དུ་ཌེ་ལི་བི་ལོག་ལུ་ད། ཨ་ནི་ཌེ་ལི་ག་ལུ་ཁོ་སོང་ནི་ཌེ་ལི་འོ་དེ་རང་དེ་དེ་ནི་ག་ལུ་སོ་ཡང་ཆེ་ཚེ་པེ་མི་ཁྱིམ་མི་རང་ན་མི་ཁྱིམ་འགྲོ་ཆེ་ཤི་ད་འོ་དེ་རང་རེ། ཌེ་ལི་ཟེར་ཤི་མི་འདུག་ར། ཨོ་ཨ་ནི་ནས་ང་ལ་མེ་སེ་ཇི་མང་པོ་སྤེལ་གྱི་འདུག་ར། ཉ་མ་ཉ་མ་སི་ཊོ་རི་ཡ། ཉ་མ་སི་ཊོ་རི་དགུ་དེ་མགྱོགས་པོ་ལིག་ལེགས་འདུག་ལས་མི་འདུག་ག་དུས་ལིག་ག་དུས་ལིག་ལེགས་འདུག་ར། ཨ་ཉ་མ་སི་ཊོ་རི་མགྱོགས་པོ་ལིག་རེད་ལབ་ན་མགྱོགས་པོ་ལིག་རེད། ངའི་ཅིག་བར་ཐི་ཌེ་ཡ། ཅིན་དང་པོའི་ཏ་རིག་5་ལ་ངའི་ཅིག་བར་ཐི་ཌེ་རེད། ཨ་ནི་ངའི་བར་ཐི་ཌེ་ད་ག་ཡ། ཁོ་ལ་ད་གལ་སྲིད་ངའི་ཨ་ཅེ་ད་བི་ཝར་སི་ངའི་ཨ་ཅེ་ད་ངའི་ཡུ་ཊུབ་ལྟ་མཁན་ཡོད་མ་རེད། སབ་སི་ཀ་རའི་བར་དང་བི་ཝར་སི་ཡོད་མ་རེད། འོ་དེ་ཚོ་ཡང་གལ་སྲིད་སབ་སི་ཀ་རའིབ་བྱས་མེད་ན་ཀུ་ཅི་ཀུ་ཅི་སབ་སི་ཀ་རའིབ་བྱེད་རོགས་བྱེད་ལ་ཡིན། ཨ་ནི་ཏ་རིག་5་ལ་ངའི་བར་ཐི་ཌེ་ཉིན་མོ་ངའི་ཏ་རིག་5་གི་རྗེས་ལ་མ་ཏ་རིག་5་ལ་ད་ངའི་བར་ཐི་ཌེ་ར། ཏ་རིག་5་གི་རྗེས་ལ་ཏ་རིག་6་ལ་ངའི་ཨ་མ་སི་ཊོ་རི་ཡ་ཅིག་བི་ཌིའོ་འདི་བླུགས་ལོ། ངའི་ཨ་མ་དཔེ་མང་པོ་ལ་ཡོད་ལ་ཟེར། འོ་ནི་ངས་ཚང་མ་ལ་འོ་ལོ། ངས་མ་ད་ཨ་མ་ཚང་མ་ལ་ཡི་རེད་ར། ཁྱོད་ཚོ་རི་ཀུ་ཨེ་སི་ཊི་བྱེད་རྒྱུ་དེ་ཨ་མ་མོ་ར་ཁ་ལོ། ཨ་མ་མོ་ར་ཚང་མ་ལ་ཡི་ད་ལྟ་དེ་སེ་འདྲ་ནས་ཨ་མ་དེ་བེ་ཟོས་ར། ན་ནི་ང་དེ་ཡོད་ར། ཨ་མ་མ་ཡོད་ར། ཨ་ནི་འོ་ཅིན་ཡིན་ནའི་ཡང་སབ་སི་ཀ་རའིབ་བར་རི་ཀུ་ཨེ་སི་ཊི་མང་པོ་ཞིག་དང་ཨ་མ་ཕ་ནི་བི་ཌིའོ་སེན་ང་ལ་བསྐུར་ན་གཙང་མ་ཆེན་མ་ར། འོ་ཅིན་ཡ་ཨ་ནི་ཏིས་ཀྱི་གོ་རེ་ཤེས་ལེ་ན་ངའི་ཅི་བར་ཐི་ཌེ་ཚར་གྱི་ར། ཨ་ནི་ཡང་ངའི་བར་ཐི་ཌེ་ཚར་ཚར་ཨ་ནི་ངའི་ཡང་བི་ཌིའོ་འདི་བླུགས་ལོ། ཨ་མ་ཅི་བི་ཌིའོ་སེན་བླུགས་ལོ། ཨ་མ་མོ་ར་ཡང་མང་པོ་དཔེ་ལ་ཡོད་ལེ་ཟེར་ར། ཨ་མ་མོ་ར་སེམས་པ་སྐྱིད་ཆ་ཡོད་ཀྱི་ར། འོ་འདི་ཚང་མ་ལ་ཡོད་ལེ་ཟེར་ར། ཨ་ནི་ཨ་འདི་ཚོ་པ་ར་ད་རིང་ངའི་ཁ་ལོ་ལོག་ཡ། ད་རིང་ང་འདི་འདི་ར་ད་ང་ར་ཕྱུག་པོ་ཆེ་ར་ས་པེ་འགྲོ་ཆེ་ར། ང་ར་ཕྱུག་པོ་ཆེ་ར། ཨ་ངའི་བི་ལོག་བཟོས་ཡིན་ར། བི་ལོག་བཟོས་འདུག་བ་ལ་ཡོད། ད་ད་རིང་ང་ཁ་ལ་ཡ་ལོག་ཡ། ངའི་ང་ཅི་སི་ཊོ་རི་ལ་ཁ་ལོ་ད་ཁྱོད་ཚང་མ་མང་ཆེ་ཤེར་བྱེད་ས་ས། ཡིན་ཡང་ད་ད་རིང་ཡང་ངས་ཁྱོད་ཚོ་ལ་ཡང་དམ་དོན་ཧ་མོ་ཧོ་གི་དེ་ལབ། མི་མི་ཀུ་ལུ་མ་ན་ལི་ད་ཧ་ཧོ་རེད་ར། ན་ངས་སི་ཊོ་རི་ཤོད་ར། སི་ཊོ་རི་ལབ་ན་ད་ལྟ་དེ་ཡང་ཕེ་མི་ལི་ཕེ་མི་ལི་ལ་ཕེ་མི་ལི་ང་ཅི་འགྲོ་ལ་ཡ་ཁྲུང་འདུག་ད་ཕེ་མི་ལི་ཁ་ལོ་ར། ཕེ་མི་ལི་ང་ཅི་ལ་ཡ་མེད། ཕེ་མི་ལི་ཕེ་མི་ལི་ལ་ཡ་ཁྲུང་འདུག་ཁ་ལོ་ཨེ་འདྲེ་ཨེ་འདྲེ་ཨེ་འདྲེ་ཅིག་མང་པོ་བྱུང་ནས་ར། ད་འདོད་ཡང་ང་ཡང་སེམས་མ་མ་སོན་མི་ང་ཡང་ཁ་ལོ་ར། འགྲམ་ན་འཐུང་གོ་ར་ཧོབ་ཏེ་མེད། འགྲམ་ཁོང་ཚོ་འཐུང་གབ་འདུག་གེ་ར། ཨ་ནི་ནི་འདུག་ར། ད་ཧོ་ར་ངའི་སྤུན་ཀྱག་བུ་མོ་ཡོང་ཚེ་ཡ་མེར་ཤི་ཁོང་ཚོ་ཡ་མེར་ཤི་འཐུང་གོ་ར། ཕ་ཆོས་པའི་འཐུང་གོ་ཚུ་ཆོས་པའི་འཐུང་གོ་ར། འོ་མོ་ཤིང་གི་རུ་འགྲོ་འཐུང་གོ་འདུག་ར། ང་ཡང་འདི་འགྲོ་ཅེས་འཐུང་ནུ་ནུ་ཨ་འོ་འདི་ཡོད་ཁྱོང་ར་ཡིག་འདུག་ང་ཡོད་ཁྱོང་ར་ཡིག་ང་ཡོད་དེའུ་ཆེ་མ་ན་ང་ར་ཆུང་བ་ཡིན་ནི་ར། ང་ཆུང་བ་ཡིན་ནི་རེད། ང་ཆེ་ཡིན་ནི་ཡོད་ར། ཕ་ཆོས་དེ་ངེད་ནི་ཆུང་བ་ཡིན་ནི་ངེད་ནི་ཆེ་ཡིན་ནི་ར། ང་སེམས་པ་ཆེ་བཟོས་མི་འདུག་ར། ང་འཐུང་ས་ར་དེའུ་ཆེ་མི་ན་ཕ་ཆོས་ཅིག་ཅིག་ཆི་དེའུ་ར་ལས་ཀ་རུ་ཆེ་བ་གབ་ཏུ་རུ་གེ་ར། སེམས་པ་མ་བཟོད་མི་ནི་དེའུ་མི་འདུག་ཡང་མོ་ཆུ་ཀུ་ཡུང་མ་ནི་ལན་མེ་སེ་ཇི་བཏང་ཤོར་འདུག་མེ་སེ་ཇི་བཏང་ཤོར་འདུག་ར། མེ་སེ་ཇི་བཏང་ཤོར་འདུག་སྐད་ཆ་བཤད་ཤོར་འདུག་ཨན་ཕ་ཆོས་ནི་ཕ་ཆོས་ཡ་ཡ་མེ་ན་གི་ད། ཕ་ཆོས་ཀྱི་རི་པ་ལའི་མ་སྤྲད་འགྲོ་ཆིག་ད། རི་པ་ལའི་མ་སྤྲད་སྤྲད་ལ་ལོག་ནི་སང་ཤ་འགྲོ་ཆིག་ད། སེམས་པ་དེའུ་ཅེམ་སེམས་པ་དེའུ་མི་འདྲ་རེད། དངོས་གནས་དྲང་མོ་ལོག་ར། ད་ང་ཡིན་ནས་ལ་དེ་མེད་དེ་ན་རང་ནས་ཨང་ངུ་ཤུག་གི་ར། ཨང་ཕེ་མི་ལི་བ་རི་ལ་ཡང་ཁྲུང་ན་ད་ནས་ཡ། ཡིན་ནས་ངུ་ནོ་རང་ང་རང་ར་བསམ་བློ་ཞིག་གཏང་གི་ར་ཡོད་ཅོག་སུ་དང་། ག་རེ། མི་གཞན་པ་ཡང་མི་གཞན་པ་ལ་ནས་ཨ་རང་ཚོ་ཕེ་མི་ལི་རང་ལ་ནས་ཡང་ང་ཚོ་ཕེ་མི་ལི་ཡང་། ང་ཚོ་ཕེ་མི་ལི་ཡང་ཕེ་མི་ལི་གཞན་པ་ཚོ་ཡང་ང་ཚོ་ཕེ་མི་ལི་གཅིག་པ་རང་གི་ནང་ལོགས་རང་ནས་སྐད་ཆ་མ་བཤད་འགྲིག་འདུག་ལོ་ཤི་ང་སྐད་ཆ་མ་བཤད་འགྲིག་འདུག་ར་བྱེད་འཆམ་འདུག་ལོ་ཡ། དགོངས་དག་སོ་རི་འགྲོ་ལ་དེ་སིང་མི་འདུག་ལ་དེ་སིང་མི་འདུག་ཅིག་ཅིག་སོ་རི་ལ་དེ་སིང་མི་འདུག་སོ་རི་འགྲོ་ལེགས་མི་འདུག་ར། ཅིག་གི་སྐད་ཆ་འགོ་ཚུགས་ར་ཕ་ཆོས་ཀྱི་ར་སྐད་ཆ་ཤིག་ལེན་གྱི་འདུག་ར། ཡིན་ནའི་ང་ཡང་ངའི་ཕ་ང་སོ་རི་ལེན་ཏེ་ལྟ་འོར་མེད་སོང་། ང་རང་ཆེ་ང་རང་ཆུང་བ་ཡིན་ནའི་ར་མེད་སོང་ཏེ་ལྟ། ཨ་ནི་ང་ཚོ་ཞིག་མེ་སེ་ཇི་ལ་ར་ཡ་འདི་ཞིག་འདུག་ཡ་མེད་དང་ཡིན་འདུག་ར། སེམས་མ་མ་སོན་ད་འདོད་འགྲམ་འགྲོ་ཉའོ། ཀོ་ན་ཏག་ལ་ཤོར་གི་འདུག་ང་། དྲང་མོ་ནོ་ངའི་སྤུན་ཉམ་བུ་མོ་གཉིས་ང་ལ་བཀའ་བཀྱོན་གཏོང་གི་འདུག་ངའི་སྤུན་ཉམ་བུ་མོ་གཉིས་ང་ལ་བཀའ་བཀྱོན། ང་ངུ་ཤོར། ངས་ལ་ས་ང་ངུ་སུ་མེད་ད་ངུ་ནོ་ར་ཨ་མ་ག་སེམས་ང་ངུ་སུ་མེད་ཡ། ཨ་ནི་ང་ཕེ་མི་ལི་ག་ཞིག་སྐད་ཆ་ལ་ཡན་འཕྲོ་མ་ལ་ཡ་རུ། ནི་མེ། ངའི་ཨ་མ་གིས་བི་ལོག་བཟོས་ལ་ས་ད་ལྟ་མགྱོགས་པོ་སླེབས་རེད་ལ་ས་འོང་དེ་ག་ཞིག་སྐད་ཆ་དེ་ཞིག་ལ་ར། ཨ་ནི་ཨ་མ་མ་ནི་སེམས་པ་ཞིག་སྐད་ཆ་འགྲོ་ལ་ཡིན་གྱི་ར་འོང་དེ། ཨ་ནི་ལ་ཡིན་གྱི་ར་མ་ད་མི་ཡི་ང་ཚོ་ལ་སྐད་ཆ་ཞིག་ད། ཨ་ནི་ཨ་མ་མ་ནི་ལ་འོ་ལ་ས་ཨ་ནི་ལ་ཡ་དེ་འོང་དེ་རང་ར་ཨ་མ་མ་ནི་འོང་དེ་རང་ལ་ཡི་ར་ཨ་མ་མ་ནི་སེམས་པ་ནི་ཡོད་གི་ཨ་མ་མ་ནི་མ་ཆུང་ག་རེ་ག་རེ་བྱུང་གི་ཚང་མ་ལ་ཡིན་ལ་ས་ར། ཨ་ནི་འོང་དེ་ལ་ཡ་ལ་ར་ད་མི་ཚང་མ་སྒུག་དུས་ད་ང་མེ་སེ་ཇི་སླེབས་ད་ག་དུས་ལ་ག་དུས་ལ་ལ་ད་ཨ་ནི་འོང་དེ་ང་ལ་ཡ་ཆུ་དེ་ལ་དུས་རེད་ད་དེ་དྲུག་ལ། ཏ་རིག་5་ཡིན་གྱི་བར་ཐི་ཌེ་ཡི་རྗེས་ལ་ཏ་རིག་6་ལ་ཨ་མ་ཨི་ལི་གི་འདུག་ལེ་ར། འོན་ཏེ་པ་ར་འདི་ན་སྐད་ཆ་ཅིག་དྲན་པ་འདི་སི་ར། སྐད་ཆ་འདི་སྐད་ཆ་འདི་ཡ། སོ་རེ་ཡང་ངུ་ཤོར་དགོས་འདུག་ར། སྐད་ཆ་འདི་ཡ། འདི་ཉི་མ་ཉི་མ་སྐད་ཆ་མ་རེད། ཁ་སང་ང་ཚོ་འཁྲུག་པ་ཅིག་སྐད་ཆ་བྱུང་ས་ཡི་བྱུང་གི་སྐད་ཆ་རེད་ར། ད་ང་འདི་འདི་མིང་ཕུན་ལན་འཁྲུངས་འདུག་ར། ཡིན་ན་ཡང་ད་ལྟ་བ་ད་ལྟ་བ་ད་ལྟ་བ་དེ་ཡ་ག་རེ། ངའི་ནང་མི་ཚང་མ་ཧ་གོ་ར། ང་ཆུང་ཆུང་ནས་འདྲ་ཡིན། ཆུང་ཆུང་ནས་ཡང་ང་ཚོ་ཐུག་པ་ཅིག་ཤོར་ར། ཆུང་ཆུང་ཉི་མ་ཉི་མ་མོ་བལ་ནས་འདྲ་གོ་ཡོད་ར། ཆུང་ཆུང་གོ་དོན་ནས་འདྲ་ར། དེ་ཅིག་ཨེག་ཛམ་པལ་ཆུང་ཆུང་ང་དང་ངའི་ཨེག་ཛམ་པལ་ཆུང་ཆུང་དེ་མ་ཅིག་གཅིག་པ་གཅིག་པ་ཡིན་ནའི་རེད། ངན་ཆེ་ཡིན་ནའི་རེད། ཐུག་པ་ཅིག་ཡང་ངའི་སྤུན་ཀྱག་ཆེ་མི་ཡིན་པ་ཅིག་ད་ཨེག་ཛམ་པལ་ལས་ད་ཨ་ཞང་ང་ཅིག་བུ་ཆེ་མི་ཡིན་པ་ཆེ་མི་ཡིན། སྐད་ཆ་དེ་ཐུག་པ་ཤོར་རླུང་ལ་ངའི་ཕ་ཐུག་པ་རྒྱབ་ཚོ་ཐུག་པ་རྒྱབ་རླུང་ཆུང་ཆུང་ཡོད་པ་ད་ཐུག་པ་རྒྱབ་དེ་བཤད་ར་ཡག་ག་ཅིག་ཡོད་ར། དེབ་ནང་ལ་མི་པེན་སིལ་གྱིས་ཡང་བྲིས་ནས་མི་དེ་I am sorry ཆི་མི་ལ། I am sorry ཆི་མི་ལ་བྲིས་ན་གི་བྲིས་ནས་ཡང་གུར་གུ་ལག་པ་བཟོ་ནི་ནས་ཆུང་བ་ཞིག་ལག་པ་ལ་གུར་གུ་བཏང་དགོས་པ་ཡ་ལ། ནང་མི་ཚང་མ་འོ་རང་ག་འདྲ་འོ་ར། ང་མ་ད་ང་གར་འཇོག་ཚུལ་སོང་དང་བས། གཞན་པ་དེ་ཚོ་བི་ཡ་གཅིག་གཅིག་ནག་པོ་ལ་རེ་ཟིག་ད་ནག་པོ་ལ་རེ་ཟིག་ད་ནི་ང་ཚོ་ཕེ་མི་ལི་ཕྱུག་པོ་ཞིག་ནག་པོ་ལ་ལ་འོ་མ་ད། ཕེ་མི་ལི་ཚང་མ་ད་ཁ་ཤས་མདུན་ཀེམ་ར་མདུན་སྟེང་གི་ད་ལ་ངེས་བྱོས་ན་ལན་ཧ་གོ་ད་ཁ་ཤས་ཧ་གོ་མ་ད་ཡིན་ནའི་ཡང་ནང་ཚང་མ་ཨན་སོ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 ་ལུང་པ་ཆོག་ཨེག་ཛམ་པལ་དེ་ཡང་ཚོ་དེ་གི་པ་ལ་བིག་ཤེས་བྱ་དེ་དོ་ཀུ་ལུ་ཀུ་ལུ་གི་ཆ་འུ་ར་ལོག་ཡ་ར་ཤིམ་ལ་ལོག་ཡ་ར་ཤིམ་ལ་གུ་སུམ་ཅི་ཀན་སན་ཅུ་ལི་ད་རམ་ས་ལ་ག་ཅི་ལོག་ཡ་འདི་ར་མན་གོ་ཀེམ་ཝན་ཊུ་ལོག་ལོག་སོ་སོ་སོ་ཚང་མ་ཡིན་ར་སོ་སོ་སོ་ཆ་འུ་ར་ག་འདྲ་ཡོད་ཧ་གོ་ར། ཨ་ཡ་ཕེ་མི་ལི་ཚང་མ་ནང་འཁྲུག་པ་མ་ཤོར་ཡོད་མ་རེད། ཚང་ཕེ་མི་ལི་ལུང་པ་ཚང་མ་ཕེ་མི་ལི་ཚང་མ་འཁྲུག་པ་རྒྱག་གོ་ར། འཁྲུག་པ་ཁ་ཤས་ཤོར་མ་འཁྲུག་པ་ཤོར་གོ་འཁྲུག་པ་ཤོར་གོ་འཆམ་གོ་རེད། འཆམ་གོ་རེད་ར། དང་དེ་ལ་མེད་ཉམས་དུ་འཆམ་འཆམ་ལེང་མེད་ཡིན་ནའི་ང་རང་ཚུགས་སུ་ང་རང་ཁ་ད་ལྟ་དེ་ལ་ཡ་ང་ཕེ་མི་ལི་ལ་པྲོབ་ལེམ་ཤེས་ད་ལྟ་དེ་ང་རང་ཅིག་བྱེད་སྟངས་ཤིག་དང་ང་པས་ང་རང་བྱེད་སྟངས་དེར་པས་ཐབས་སྐྱོ་སེམས་པ་སྐྱོ་དུང་གུ། ཨ་ནི་འདི་ཕེ་མི་ལི་མིན་ནས་ཡང་མི་གཞན་པ་ཉམས་ན་འཁྲུག་པ་ཤོར་ད་གྱོད་ཅིག་དེ་འཁྲུག་པ་ད་གཞན་པ་ཉམས་འཁྲུག་པ་འགྲོ་གེགས་མེད། ང་ཡང་ཡིན་ནས་སྐད་ཆ་བཤད་མི་དགོས་ཅིག་གབ་ཏུ་གྱོད་ཅིག་ད་འོ་དེ་ཐུང་གུ་ར་ངས་འཆམ་པོ་ཡོད་དགོས་ཅིག་གབ་ཏུ་གེགས་རེད། འགྲམ་ཐུང་གུ་ར་བདེ་བོ་མི་འདུག་ར། སྐད་ཆ་ཕར་བཤད་སྐད་ཆ་བཤད་ཞུ་སྐད་ཆ་བཤད་ཞིག་ཡོད་ར། ཨེ་འགྲོ་ཟེར་ད་དེ་ད་ལྟ་སྐད་ཆ་ཉི་མ་ཁ་ཤས་ངན་རེད། ང་དེ་ནས་མ་ཚོང་རྒྱག་འགྲོ་མ་ཨ་མ་འགྲོ་མ་འགྲོ་མ་ཟེར། ཨ་མ་འགྲོ་མ་འགྲོ་དོ་ཡིན་འདྲ་འདི་སྐད་ཆ་རེད་ར། ད་ང་མིང་འགྲོ་ཕུལ་མེད། ཨ་མ་ཅི་སྤུན་ཀྱག་ཡིན་འདྲ་ཐུགས་སུ་ར། ཨ་མ་ཅི་སྤུན་ཀྱག་ཨ་མ་ཅི་སྤུན་ཀྱག་ཐུགས་སུ་ར། ཅ་ལག་འགྲོ་ལེན་ག་འགྲོ་ལེན་བཞིན་ཅ་ལག་འགྲོ་ལེན་ག་ལེན་བཞིན་ར། ཨ་ནི་ཕྱི་ལོགས་ལ་གབ་ཏུ་འདུག་ཟེར་བ་དང་ངན་པའི་འཆམ་པོ་ཡོད་ར། ངན་འཆམ་པོ་ཡོད། ཨ་ཡ་དེ་འདྲའི་ཐོབ་ཏུ་དོམ་ཁ་བསྡུ་རྒྱ་ར། ཁ་ཚིག་ཉི་མ་ཕྱི་ནས་ཞོ་ང་ན་ཨ་མ་བི་ཏུ་རུ་མ་སེ་ངས་ཕྱི་ནས་ལེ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 ་ཕྱི་ན་ཨ་མ་ལེ་པ་ནང་གང་ཚ་ལེ་པ་ཐུག་ར། ཨ་མ་བུ་ར་གང་ཚ་ཁ་ཆེན་ལོང་བའི་ཚང་མ་འཆམ་པོ་གཅིག་གཅིག་ངན་འཆམ་པོ་མེད་རྒྱུ་རུ་ཚོ་གཅིག་གཅིག་འཆམ་དུང་ཕ་ཚོ་ཨེ་ནས་ནས་ཕྱི་ངས་ཨ་མ་ཅུག་པ་ལོག་ལ་ལྟོས་ན་ཕྱི་ན་ཨ་མ་སེམས་མ་ན་ཚ་པའི་འོང་རྒྱ་ནང་ཚོ་བི་ལོག་ཚོ་ཚ། ད་ཁོང་ཚོ་འུ་རོ་དེ་སུའི་ཤ་ནར་འདེང་ཁོང་ཚོ་ང་ཚོ་རླུང་ལངས་ཡིན་ནོ་ར། ཁྱེད་མ་རླུང་ལངས་ཤ་ཤ་ལོག་ལོག་རླུང་ཡིན་ཚོར་ང་ར། འདི་བཞུར་མི་རེད་ང་ཡོད། སུ་སྐད་ཆ་ཤི་མ་ང་རེ་ཕ་སྐད་ཆ་ཤི་མ་ང་ཚོ་དེ་དུས་མཉམ་དུ་ཡོད་མ་དེ་ཡོད་མ་ར། ལུང་པ་གཞན་པ་གཞན་པ་ར་བེ་ཐག་རིང་པོ་ལུང་ར། ད་དེ་ན་ཁ་ཚི་ཕ་གི་ར་ཧོབ་ཏེ་མེད་མཐོང་སི་ར། ཧོབ་ཏེ་མེད་མཐོང་ས་མིག་ཙམ་མཐོང་ས་སྒེར་ཙམ་མཐོང་མཐོང་བ་ད་ར་སེམས་པ་བདེ་བོ་ཅིག་བྱུང་མ། ང་ཡིན་འདྲི་རང་ཡ་ང་ཆུང་ཆུང་ནས་འདྲི་རང་ཡ་ཨེག་ཊིང་བྱེད་རྒྱུ་མ་རེད། ནང་མི་ཧ་གོ་ནང་མི་ག་རེ་ང་ཚོ་ཁུལ་མ་ནང་མི་མང་ཆེ་ཧ་གོ་ཡ་ཨེག་ཊིང་བྱེད་མེད་མིག་ཙམ་མཐོང་ར་བདེ་བོ་མེད་རྒྱུ་རུང་ཤེས་སི་ར། དང་པོ་ཉལ་ད་གཉིད་ལམ་འགྲོ་བོ་ཞིག་བྱེད་ཟེར། འདི་ཚོ་ཧང་ཏིས་ཅལ་བདེ་བོ་མི་སྐྱོ་རུ། ང་ཚོ་ཕྱི་ལོགས་འགྲོ་དུས་ཚེ་པེ་ནང་ཨ་མ་ང་ཚོ་གསུམ་འགྲོ་དུས་དེ་ར། མོ་ན་འདི་ཚེ་པེ་ལེ་ལ་མེ་ཨ་མ་ལ་མེ་ང་ར་དེ་བོ་ཅིག་སོང་ཁ་ཅིག་སོང་། ད་ག་སྐད་ཆ་འགྲོ་སྐད་ཆ་འགྲོ་སྐད་ཆ་འགྲོ་པ་ར་ར་འདི་འགྲོ་རུ། ཨ་ན་ཨ་མ་སྐད་ཆ་ཁོ་ཡིན་ཟེར། ཅ་ལག་ལེ་ང་ལེ་ཡིན་གི་རེད་འགྲོ་ལ་ཟེར། ཅ་ལག་འགྲོ་ལེ་ང་ལེ་ཡིན་གི་རེད་འགྲོ་ལ་ཟེར། སྙིང་རྗེ་ལ་ཟེར། ཡང་ཨ་མ་སྙིང་རྗེ་ཆུ་ཆུ་སྙིང་རྗེ་ལ་ཟེར། ད་མོ་རོ་ཅུག་པོ་ཅིག་ག་འདྲི་བྱས་ལ་ཟེར། མོ་རོ་ཅུག་པོ་ཅིག་ག་འདྲི་ཡོང་གི་རེད་ལ་ཟེར། ཁྱོ་ག་ཡོད་མ་ར། ཁྱོ་ག་ཡོད་ར་ཡོད། ཁྱོ་ག་མཉམ་དུ་ཁྱིམ་ནས་མི་འདའ། ཁྱོ་ག་ནད་པ་ར། ཨ་ནི་ཡང་། ཨ་ནི་ག་འདྲས་བྱུང་རེད་རོ་ལ་ས། ཨ་མ་དེ་སེམས་པ་ཆུ་ས་ཞིག་ད་འོང་ཤེས་ནས་འཁྲུངས་ཤེས་འཁྲུངས་མི་འདུག་ད་ང་སེམས་པ་ན་ཨ་ནི་མ་ལབ་པ་སྐྱོ་མི་འདུག་འོང་དེ་སྐབས་སུ་ཡང་ཨ་མ་འོང་དུ་སོང་བ་ཞིག་ངས་སྐད་ཆ་ནང་ཚ་ལ་ཉུ་མེད། ང་སེམས་པ་ན་སུག་པའི་འོང་རྒྱ་ས་ཁ་ཆེ་ནོ་ང་ཡང་འོང་དེ་སྐབས་སུ་ཡང་ངས་མེ་སེ་ཇི་བཏང་ཡིན་ཕ། མེ་སེ་ཇི་བཏང་ཡིན། མེ་སེ་ཇི་ཤི་མ་ཤི་བཏང་ཡིན། མེ་སེ་ཇི་གཅིག་བཏང་ཡིན་གཅིག་བཏང་ཡིན་གཅིག་བཏང་ཡིན། ང་རང་ནི། ལོ་འདི་དང་འདི་བུ་མོ་ལི་དང་བུ་མོ་ལི་བི་མེ་ཅི་ཤི་མི་ཤི་ན་བུ་མོ་ཨ་ཅིམ་ཅན་ཨིན་སི་ཊ་མེ་རེ་ནན་གོ་སི་ཆ་བུ་མོ་ཚོ་སྐད་ཆ་ཤེས་ས་ཨིན་སི་ཊ་མི་འདུག་མོ་བལ་ཆ་ཤ་ནི་སྐད་ཆ་ཨ་མ་ཨ་ཅི་པིང་གི་བུ་མོ་དེར་མེ་ཚོ་མོ་དེ་པིང་གི་མིང་ལ་ཡ་མེ་ར་ཡིན་ནས་ཁོ་མོ་ཚོ་སུས་མ་ཧ་གོ་ས་ར། མེ་སེ་ཇི་ཤི་མ་ཤི་ན་མེ་སེ་ཇི་ཤི་མ་ཤི་ན་མེ་སེ་ཇི་ཤི་མ་ཤི་བཏང་འདུག་ཨ་ལ་འདི་ངས་ཉི་མ་ཨ་མ་ཡི་པིང་གི་ཞིང་པ་གི་བི་ཡ་ཨ་འདི་རང་ཞིག་མེ་སེ་ཇི་ཤི་འོ་ནི་ངས་ཨ་ཅེ་དེ་ཨ་འདི་དེ་ཨ་མ་ཨ་ཅི་པིང་གི་བུ་མོ་ད་ལྟ་རྒྱུ་ཞིག་དང་འོ་འདི་ཐ་འོར་ཨེ་འདྲ་ཤེས་སོང་ནས་ན་འོར་ཉི་མ་ངས་ཨེ་འདྲ་ཤེས་ཧང་སོ་དོག་བྱས་སོང་ཨ་ཨེ་ཤེས་སེ་ཧང་སོ་དོག་ད་ན་མོ་རེ་གཅིག་པ་གཅིག་རྐྱང་ས་ང་སེམས་པ་ཤེས་མ་ཤེས་གི་ཤེས་མ་ཤེས་ངུ་རེ་ང་ར་ཅུག་པ་ཅིག་ཨ་མ་འོང་ཟེར་ཨ་མ་འོང་ཟེར་ཡ་ང་ཚ་པེ་ང་ཚོ་གཉིས་ལས་ས་ཟེར་འོ་འདི་རང་ཉིན་མོ་དེ་ལས་ས་ཟེར་ཨ་མ་ང་ཚོ་ལས་རེ་ལ་མོམ་ཟེར་ཡ་ན་ནམ་དེ་སྐྱེ་མ་འགྲོ་ཉོན་གིན་བཤད་ཟེར་ང་སེམས་པ་དེ་འོ་ཅིག་བྱུང་གུ་གལ་འགྲོ་གོ་དོ་མེད་ཟེར་འགྲོ་ལྟ་འགྲོ། གོ་དོ་མེད་ཟེར་ཚེ་བ་འགྲོ་ལྟ་རེ་ཁོང་ཚོ་ཡ་ནང་ལོ་ཅ་ལག་པེ་ཀིང་བྱས་ན་ཡིན་ནས་གོ་དོམ་སྒོ་རྒྱན། གོ་དོམ་སྒོ་རྒྱབ། གོ་དོམ་གྱི་ནང་ལོགས་ལས་ཀ་བྱེད་འདི་དོ། གོ་དོམ་གྱི་ནང་ལོགས་ལས་ཀ་བྱེད་ངས་བསམ་པ་ཁོང་ཚོ་འགྲོ་ཚར་བསམ་ས་ཨེ་ཤ་ཞིག་གོ་དོམ་ཕྱི་རོལ་པར་ཞིག་ཀྱང་མེད་ས་ཏེ་ཁྱོད་ཚོ་འགྲོ་ཚར་ད་ལས་ན་ང་ཁྱོད་ཚོ་རོགས་པ་བྱེད་འོ་བསམ་སོ་འགྲོ་ལས་རོགས་པ་བྱེད་འོ་བསམ་སོ་ལས་ན་ཨ་ཉི་མ་ཨ་འགྲོ་ལས་འདི་ཁྱེད་ལ་ཡང་བསམ་བློ་གོ་ས་ཁྱེད་ལ་ཆུ་ཆུ་ཞིམ་པ་ཞིག་འོང་འདི་བས་འགྲོ་དགོས་ཚིག་འོང་འདི་བས་འགྲོ་དགོས་ཚིག་བསྟན་ད་ར་འོང་འདི་ཡོ་གེད་པེ་ས་ནང་ལོགས་ཡོད་ལ་ཧ་གོ་ས་ར་ང་། སྤྲོའི་ནང་ལོགས་བསྟན་དང་ནང་ལོགས་དེ་གཉིས་ཀ་དེ་ཤ་བུ་མོ་མི་འདུག་ཨ་མ་མི་འདུག་ར། ད་ལོ་ཉི་མ་དཔེ་ཆང་པོའི་རང་ཚོ། ད་རྫུན་མ་ལེན་མེད་ར་ཨ་མ་མོ་རོ་པིང་ཀའི་ནང་ལོགས་ནས་ར་ཉི་མ་འོ་དུ་ཡོད་མེད་མང་ཆེ་ཆང་པོ་དེ་ར་ཨ་མ་འོ་དུ་ཡོད་མེད་འཁྲུག་པ་ཆེ་ཤོས་ཉོས་མེད། ཨ་ནི་ཆུང་ཆུང་སྐབས་སུ་ལྟ་ཧོ་མེད་ང་ཆུང་ཆུང་སྐབས་སུ་ལྟ་ཧོ་མེད་ར་དེ་ནང་དུ་ཆུང་པོ་ཆེ་ཚད་ཞུ་རམ་ནས་ང་ཚོ་ཡ་འཁྲུག་པ་ཆེ་ཤམ་ཁོ་རོ་གཉིས་ཆ་འོ་ནས་འོ་འདི་ཡ་ཨ་མ་པིང་ཀའི་ནང་ལོགས་ནས་འོ་དུ་སེམས་པ་ཆུང་ཤོས། འོ་འདི་སེམས་པ་ཨ་མ་མོ་རོ་པིང་ཀའི་ནང་ལོགས་ནས་འོ་འདི་སེམས་པ་ཆུང་ཤོས་ར། ཨ་ནི་ཨ་མ་ཡིན་འདྲ་ཡིན་རོ་འདི་བྱིན་དང་ད་ཟླ་བ་བྱིན་དང་གཅིག་པ་གཅིག་རྐྱང་རེད། མོ་བས་འདི་ར་ནང་མི་མཉམ་དུ་ཡ། གཅིག་འཁྲུག་པ་ཅིག་ཤོད་དང་འོ་དུ་ཡམ་དུ་སྐད་ཆ་མ་ཤེས་ནས་དེ་ཐོན་མི་སྐྱོན་བྱེད་ཡ་ཆེན་པོ། གཅིག་ཡོར་གཅིག་ཡོར། ད་ངས་བསམ་ས་ང་ཚོ་ལ་བི་མོ་ཚེར་བོ་རེད་བསམ་ས་མོ་ངས་ནི་ཚེར་རྒྱུ་རོ་ཞུ་རེད་བསམ་ས་ར་འོ་ཞིག་ངས་ཕ་མེད་ཚེ་ད་ཡིན་ར་ཨ་ནི་རོགས་པ་མེད་ར་ངས་ཚེ་བི་ལ་ཡིན་ཞུ། ང་ཚོ་འདི་ཕར་འགྲོ་ཡིན་ཕར་འགྲོ་བྱང་པོ་བྱིན་ཀི་འདི་ཐམ་བྱེད་ར་ནས་ཀི་འདི་ཐམ་བྱང་པོ་བྱིན་ནས་སེམས་མ་མ་སྐྱོ་རོ་ལེ་ཡིན་ར། ཨ་ནི་ཆུང་སྐད་ཆ་ཡག་པོ་ཞིག་བཤད་མ་སོང་བུ་མོ་ཡིན་ང་སྐད་ཆ་ཡག་པོ་ཨ་ནི་མ་ཨ་ནི་ཁྱོད་ཀྱི་མེད་ཚེ་དང་ཨ་ནི་ལ་ཨ་ནི་མ་རེད་ཡིན་དགོས་ཨ་ནི་མ་རེད་ཨ་ཅག་ཆ་བོ་ར་ཡིན་ཨ་ཆུང་ཆུང་ནས་ཨ་ནི་ལ་དེ་ར་ཨ་ནི་ཁྱོད་ཀྱི་ཉོ་ཨེ་འདྲས་བྱས་ཡོད་མ་ར་ཨ་ནི་ཁྱོད་ཨེ་འདྲས་བྱས་ཨ་མ་སེམས་པ་སྐྱོ་རེད་འགྲོ་ལེ་ཟེར་སེམས་པ་སྐྱོ་རེད་འགྲོ་ལེ་ཟེར་ཡིན་པ་ཆེ་ལེ་ར་ངས་ལེ་ར་སེམས་པ་ངའི་ཨ་མ་ཡི་སྐྱོ་རེད་ལེ། ང་ཚོ་ཞག་དེ་རེད་ང་ཚོ་སྤུ་གུ་རེད་ལེ། ཨ་མ་ཁོ་རང་ཚོ་ཕ་མ་གཅིག་སྤུན་ཀྱག་རེད་ལེ་ར། ཨ་ནི་ཨ་ནི་བར་སྐད་ཆ་བྱུང་ཟེར་ནས་ཨ་ནི་བར་ཨ་མ་ཨ་ཅིག་སྐད་ཆ་རེད་ལེ་ཁོ་རང་ཚོ་སྐད་ཆ་རེད་ལེ་ར། ཁོ་རང་གཉིས་སྐད་ཆ་རེད་ལེ་ར། ཨ་ནི་ཡོ། འགྲིག་ལེ་ད། ཁོའི་ཨ་མ་སེམས་པ་སྐྱོ་ད་རེད། ངའི་ཨ་མ་ཡི་སེམས་པ་སྐྱོ་རེད་ལེ། ཁོ་རང་གཉིས་ཀའི་སེམས་པ་སྐྱོ་རེད་ལེ་ར། ཁོ་རང་གཉིས་ངུ་རེད་ལེ། ཨ་མ་མོ་རང་སེམས་པ་སྐྱོ་རེད་མོ་རང་སེམས་པ་སྐད་ཆ་ཡུ་ཊུབ་ནང་ལ་བཤད་ལེ། ཕ་ཆོ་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 ཡ། འོ་དེ་ཡུ་ཊུབ་ནང་བླུགས་ཤག་ལ་སྐད་ཆ་མ་ཤེས་སྐད་ཆ་མ་ཤེས་ཡ་བས་བཏང་ཤིན་དེ་རེད་ལེ། ད་འདི་ལོ་ང་ཚོ་མཐོང་ས་ལེ། ང་ཁྱོད་ཚོ་རམ་ལེ་ས་ལེ་རང་སེམས་པ་མ་བཟོད་ནས་ས་ལེ། ད་ཡུ་ཊུབ་ངའི་བླུགས་ར་ལེ་ར། ཡུ་ཊུབ་བླུགས་ངེས་ང་ར་ལེ། ཨ་མ་གི་སེམས་པ་རླུང་ལ་ནི་གསོལ་བ་ཞིག་ལེ་ར། ཡུ་ཊུབ་ནང་བླུགས་ངེས་ཤིག་དོ་ནི་ང་ར་ལེ་ར། འགྲིག་ལེ་ངའི་ནུས་འདྲེས་མ་ཤེས་ལེ། ད་ཡུ་ཊུབ་བླུགས་ངེས་ང་ར་ལེ། ངའི་ཡུ་ཊུབ་ནང་མ་བླུགས་ན་ཏག་ཏག་ཡིན་ད་ལེ། ཁ་ཅིག་ན་འོང་འདི་གི་རྗེས་ལ་བི་ཡོ་ང་ལ་ཡོ་ལབ་སོ་ངས་མང་པོ་ལེ་ས། ཨ་རུ་ཚོ་རང་གི་ཀུ་ལུ་མ་ན་ལི་ཡ་ཞིག་མི་ཡོ། པིང་གི་ཏིས་ཐག་རིང་པོ་ཐག་རིང་པོ་ཡིན་དགོས་རེད་ར། ཨ་ནི་ཏིས་ཨ་མ་མཉམ་ཆེན་པོ་ཆེན་པོ་ཡིན་དགོས་ཡོད་ལེ་ས་ར། འཁྲུག་པ་ཚང་མ་ཤོག་གོ་རེད་ལེ་ས་ར། ཨ་ནི་ཡོ་ཡུ་ཊུབ་ནང་མ་བླུགས་ན་ཏག་ཏག་རེད་ལེ་ས། ང་ཧ་གོ་ཡོད་ལེ་ས། འདི་ཁོང་ཚོ་བྱེད་དགོས་འདི་ནས་འདི་མ་འདུག་ལེ་ས་ར། ཡིན་ན་ཡོ། ཡུ་ཊུབ་ནང་མ་བླུགས་ན་ཏག་ཏག་རེད་ས། ང་ཡིན་བསམ་སོང་ཡ། ཡུ་ཊུབ་ནང་མ་བླུགས་ན་ཏག་ཏག་ཡིན་བསམ་སོང་ར། ཡིན་ནོ། ཨེ་ཡོང་འདི་ཡོད་སོང་ཡ་ནས་འཆམ་པོ་ཆེ། ཡུ་ཊུབ་ནང་མ་བླུགས་ངའི་ནོར་འཁྲུལ་རེད། ཡུ་ཊུབ་ནང་བླུགས་སོ་ལེ་ར། ངའི་ཡུ་ཊུབ་ནང་བླུགས་ར་ལེ་ར། འོ་འདི་ག་ཅི་ངའི་ནོར་འཁྲུལ་དགོངས་དག་འགྲོ་ལེ་ར། དེ་ང་ལ་སྐད་ཆ་ཡག་པོ་ཞིག་བཤད་མ་སོང་། ངའི་ཚེ་དཔེར་མེ་སེ་དང་ཚེ་དཔེ་སྐད་དང་ཚེ་དཔེ་གི་དང་དུས་རོགས་པ་ཚང་མ་བྱེད་ཡོང་དུས་ཅ་ལག་པུ་ར་ཅ་ལག་ཚང་མ་བླུག་རོགས་བྱེད། ཅ་ལག་ནས་ནས་བྱས་ཆོག་པི་ཀམ་ནང་བླུགས་རུང་ཚུ་བླུགས་ཏག་ཏག་བྱེད། འོ་འདི་བུ་མོ་ཡང་ཚོ་འགྲམ་ལེ་ཟེར་སོང་དུས་འགྲམ་ལེ་ཟེར་ར། ཡག་པོ་རེད། ཆུང་བ་དེ་ལེ་ཟེར་ར། བུ་མོ་ལེ་བུ་མོ་དང་ངས་སྐད་ཆ་བཤད་ངས་སྐད་ཆ་བཤད་ར་ངས་ནས་ཁྱོད་ཡིན་ཚོ་ལ་ཅིག་ཨ་མ་རེད་ལེ། ངས་ཅིག་ཨ་མ་རེད་ལེ། ཨ་ནི་ང་ཚོ་སྐད་ཆ་མ་བཤད་འདས་ཟེར། ཨ་ནི་ནི་མ་རེད་ཟེར། ང་སྐད་ཆ་བཤད་འགྲོ་ཟེར། ཨ་བསྟན་གྲོགས་མཉམ་དུ་སྐད་ཆ་བཤད་འགྲོ་ཟེར། ཨ་བསྟན་གྲོགས་མཉམ་ཆུང་བསྟན་གྲོགས་མཉམ་དཔེ་ཆེན་པོ་ཝའི་ཏ་ར་མཉམ་ཆེན་པོ། ང་ཚོ་ནི་དགའ་ཡོད་ར། ཝའི་ཏ་ར་དགའ་ཡོད་ར་མོ། ཨ་ནི་ནི་མོ་ཡིན་ལ་ང་ཡོང་གོ་བསམ་སོ་ལ་ས། ཨ་ནི་ནི་འགྲོ་ཚེར་དུ་འགྲོ་ཟེར། ཨ་ནི་ཁྱེད་འོ་མ་རེད་ལེ། ང་ཚོ་སྤུ་གུ་སྤུ་གུ་རེད་ལེ་ན། ཨ་མ་གཉིས་གོ་ཆུང་ད་ཨ་མ་གཉིས་གོ་རོ་ཆེན་པོ་མེད་ན་ཨ་ནི་ང་ཚོ་ཁ་ཆུ་རེད་ལེ། ཨ་ནི་ཁྱོད་ང་ཚོ་འོ་ཚེ་ལས་ངན་རེད་ལེ། ངེད་ཀྱི་ཨ་མ་ལ་ལབ། ཨ་མ་ཁྱེད་འོ་མ་རེད། ཨ་མ་ཁྱོད་ཕ་མ་གཅིག་རེད། ང་ཚོ་ལབ་ཡོད་ལེ། ང་ཚོ་གསུམ་གྱི་ལབ་ཡོད། ང་ཚོ་གསུམ་ལབ་ཡོད་ད། ཨ་ནི་མང་ཤོས་ད་སྐལ་བཟང་གི་ལེ། ཨ་ནི་དེ་ག་རེ། ཁྱོད་རང་ག་ཅིག་ཁྱོད་ཨ་མ་བུ་མོ་རེད་ལེ། ཁྱོད་རང་ཨ་མ་ལ་ཨ་མ་ཁྱེད་འོ་མ་རེད། ཉི་མ་ཨ་མ་ཆུང་པོའི་རླུང་ལངས་རེད། ཨ་མ་ཆུང་པོ་ལ་འོ་ངའི་ཨ་མ་ལ་ཨ་མ་ཆེ་ར། ཨ་མ་ཆེན་པོ་ལ་རླུང་ལངས་རེད། ཨ་ནི་འཆམ་སྤྲད་ན་འགྲོ་རེད་འགྲོ་ལ་ཨ་ནི་འགྲོ་སྐད་ཆ་འགྲོ་ཆུང་སི་ར། ཁ་ལོ་ད། ད་ཧང་མ་སྟ་ཡང་ངས་འདི་བླུགས་ཤག་ན་རླུང་ལངས་དོ་རེད་རེད་ར། ཡང་ཁ་ཆུང་རེད་ལ་ཡིན་ན་འོ་འདི་ཉི་མ་དེ་ལ་ང་ཤི་མ་ཤི་འོང་ཡོང་འདི་ཉི་མ་དེ། ང་ལ་ཐུབ་མ་སོང་ཁ་ཆེ་ན་ན་ངས་ཕྱི་དང་། སེམས་མ་སྐྱོ་རེད་ལ་ཕ་ཆོས་ས་ཡི་དེ་སེམས་མ་སྐྱོ་རེད་སེམས་མ་ང་ཚོ་ཡི་སྐྱོ་སོ། ཨ་ནི་ཕེ་མི་ལི་རེད། ཨ་ནི་ད་ན་ད། ཨ་མ་ཨ་ཅེ་སྤུན་ཀྱག་བུ་མོ། ཨ་མ། སྤུན་ཀྱག་ཡོད་སྤུན་ཀྱག་ཚང་མ་ཨེ་འདྲ་ཡོད་སྐད་ཆ་མ་བཤད་དེ་བཤད་སྐད་ཆ་འཆམ་རང་ཆ་འཆམ་ཞུ། འཁྲུག་པ་ཨེ་འདྲ་སྐྲ་འཐེན་འཛིང་རེས་རོ་ནི་སེ་ཡོད་མ་རང་ཚོའི་སྐྲ་རོ་འཐེན་ཡོད་མ་ད་འཛིང་རེས་དེ་སློང་ལ་བློག་བྱས་ཤི་ད་མེན་བློག་བྱས་དང་ཤོད་ཚོར་བས་ང་རང་རེད་ང་རང་རེད་དང་པོ་ཤོག་ང་ཡོད་ཡོད་ང་རེད་དེ་ང་རང་དགོས་ང་ཡོད་རླུང་ཚོགས་པས་ར་རླུང་ཚོགས་ང་ལམ་དེ་ང་བློག་བྱས་ཤི་ཤོད་དང་པོ་ཤོག་ར་ཡིན་ནས་བློག་བྱས་ནས་ཡ་ར་གལ་སྲིད་ང་ལ་དངོས་གནས་སེམས་མ་ནང་ལོགས་ནས་བསམ་ང་ལ་ཧ་གོ་མི་ཡོད་བྱས་ན་ཁོང་ཚོ་ཧ་གོ་བ་ལེན་ར། ཁོང་ཚོ་ཧ་གོ་རེད་རེད། བློག་ད་ཨིན་བློག་བྱོས་བྱོས་སེང་ཨིན་དེ་ན་བློག་བྱས་ནས་སོ་རི་ལན་སི་ཊི་ཀར་བཏང་གོ་རེད། ཨན་ཁོང་ཚོ་ཧ་གོ་ད་ཡང་ཁོང་ཚོ་ལ་འདི་ང་ཚོ་ནི་བེད་སྐད་ཆ་བཤད་མེད་གི་ཨ་ནི་ཅིག་བ་ཧ་ན་གོ་ཡོད་ན་ཨན་སྐད་ཆ་ལོག་པ་ར་ཨན་འོ་ཞིག་ནས་ཐག་རིང་འགྲོ་ཡིན་ན་ཨན་སྐད་ཆ་ལོག་པ་ར་མ་ཤི་མེད་ན་ཡང་ཁྱེད་ཧ་གོ་ཡོད་བྱས་ནས་ན་འདི་འདི་འགྲོ་མི་ནང་ལོགས་ལ་ཡང་ང་ཡང་དེ་ཚོ་ཨ་མ་ཡི་དེ་འཆམ་པོ་ཆུང་མོ་ཨ་ཅེ་དེ་ཚོ་ཡོད་མིང་བུ་མེད་ཨ་མ་ཨ་ཅེ་འཆམ་པོ་ཡོད་ད། ངའི་འཆམ་པོ་དེ་ལ་མི་འདའ་ཨ་ཅེ་ཆུང་པོ་ཆུང་པོ་ནས་འདའ་ངའི་ཅེ་ཆུང་ཉུང་ང་ཕྲུ་གུ་ཡིན་ཤོག་འོ་དོན་ཚོ་ཡ་འོ་དོན་ཚོ་གི་ཡ་ཨ་ནི་སྐད་ཆ་དེ་ཟེར་ནས་ནོ་ཆུང་ངུ་དང་ཨ་ནི་ཤི་ཤི་ཤི་རླུང་ལངས་ཀྱི་ར་ཨ་མོ་མཉམ་འཆམ་པོ་ཡོད་རྒྱུ་དང་ཟེར་ནས་ཡ་ཨ་མ་ཡིན་ང་ཕྲུ་གུ་ཤི་ར་ཡ་ཁོང་ཚོ་ཡིན་ཆེ་ཚོ་ཡིན་ཆེ་ཚོ་ར་ཁོང་ཚོ་ཡིན་ཆེ་ཚོ་ཁོང་ཚོ་ཁོང་རང་ཚོ་ཁོང་རང་ཚོ་ཡིན་འགྲོ་ཤ་ད་རིང་ཨ་མ་མཉམ་འཆམ་པོ་ཡོད་ད་ཡིན་ནས་ཨ་མ་ལ་མ་ལན་ཚེ་ཚེ་ཆེན་པོ་ཞིག་འགྲོ་ཤི་ཨ་མ་སེམས་པ་སྐྱོ་ཆུ་ཆེ་ར་ཨ་མ་ལེགས་ར་ཁོང་ཚོ་ཁོང་རང་ཚོ་ད་རིང་ང་ལ་མ་ལན་ཁོང་ཚོ་ཁོང་རང་ཚོ་ཕྱུག་པོ་ཆེན་འགྲོ་ཤི་འགྲོ་ཡ་ང་སེམས་པ་ང་ཁོང་རང་ས་ཆུ་ཆུ་འདུག་ར་ང་ལ་ར་ངའི་འོང་དེ་ལ་ཨ་ནི་བློག་ཆུ་ཆུ་གི་བློག་ཆུ་ཆུ་ཕ་ཆུ་ཧ་གོ་འདུག་ངས་བློག་ཆུ། ཡང་ཉི་མ་གཉིས་ཚེ་ཡང་འདི་འོང་འདི་འགྲམ་ཐུང་ད་ཡང་ངས་ཨན་བློག་ཆུ་ཡང་ཕ་རེན་ཌི་རི་ཀུ་ཨེ་སི་ཊི་ཡང་ང་ལ་ཨེག་སེབ་བྱེད་ཀྱི་འདུག་ག་ཅི་ཡང་ད་འོ་ནི་ངས་པིང་ཀ་མར་ད། འོ་འདི་ཡང་ང་ཚོ་ཞིག་འགྲོ་བའི་ཞིག་ཁུ་ལུ་མ་ན་ནི་འགྲོ་བའི་ཞིག་གཅིག་པ་ག་ཞིག་ར། ཧ་གོ་ཁྱོད་ང་ལ་ཧ་གོ་ཁྱོད་ཨ་ངའི་ནང་མི་ང་ཁ་ཆེ་ཤ་འོ་མ་ང་ཆུན་ཆུན་ནས་ནང་མི་འོ་འདི་ཚང་མ་མཉམ་དུ་དེ་དེ་གོ་དེ་ར། ཡིན་ན་ནང་མི་ཁྱོ་ག་ཤ་མེད་ད་ནི་དེ་ནང་མི་སྡུག་ཅག་ཡིན་ལ་ཡ་མེད་ནང་མི་ཡག་པོ་ཡིན་ལ་ཡ་མེད་ཨ་ནི་མི་གཞན་པ་ནང་མི་ཡག་པོ་ཡོད་པའི་ལེགས་མེད་ཁ་ཆེ་ན་ནང་ཚང་མ་ན་འཁྲུག་པ་ཤོར་གོ་ནང་ཚང་མ་ན་འཁྲུག་པ་ཤོར་གོ་འཁྲུག་མ་ཤོར་ཡོད་མ་འཁྲུག་པ་ཤོར་གོ་འཁྲུག་པ་ཤོར་འཁྲུག་པ་ཤོར་དང་སྙིང་རྗེ་མོ་འཁྲུག་པ་ཤོར་གི་འཁྲུག་པ་འཆམ་བྱས་ཤོར། ད་ཡང་ང་འཆམ་འཆམ་ལེགས་མེད་དང་འཆམ་མེད་ལ་ཧེ་མེད་ཁ་ལ་འོར་ཁྱོ་ག་ཤ་ཡ་མེད་འཆམ་ཆ་མེད་འགྲོ་འོ་འདྲ་ལེགས་མེད་ང་ཚོ་མེན་ལྟེ་བ་ཉི་མ་མི་འགྲོ་ས་ཡ་ལྟེ་བ་ཁ་འགྲོ་ཡ་ངའི་ཨ་མ་ལ་འདི་ནི་བྱེད་དགོས་ཤ་ད་འོ་དེ་ང་ཚོ་སེམས་པ་ཕོ་སོ་བ་ལ་ལེར་ར་ཨ་ནི་ཨ་མའི་མོ་རེ་སེམས་པ་སྐད་ཆ་དེ་ཡུ་ཊུབ་ནང་ལེར་ར་ཨ་ནི་ཁོང་ཚོ་གི་ཡ་རྡོག་རྡོག་འོ་དེ་རང་ཁྲུར་ཡུ་ཊུབ་ནང་ལ་སོ་ལ་ནི་མི་ནས། ཀྱེ་མི་འདུག་ང་ང་ལ་མེན་ལ་ཡི་ལྟེ་བ་འདི་ཁ་ཡ་ལ་ན་ང་ང་ར་སེམས་པ་སྐྱོ་འདུག་ལེ། ང་ང་ར་ཡ་ང་ང་ར་ཡ་ཡི་ཅོག་སུ་སོང་། ངའི་ནོར་འཁྲུལ་རེད་ད་ཁ་ཆེ་ན་ན་ཡ། ང་ཡ་ང་ར་བྱེད་སྟངས་ལ་ང་དཔེ་ཚོགས་ཐུང་འདུག་ཕ་ཆོས་འདི་ཡ། ནང་ཆུ་སྟེང་དུ་དཔེ་དཔེ་ཡ་མེད་སྟེང་དུ། ཁོ་རང་ཚོ་གཅིག་གཅིག་ཡ་ནག་པོ་ནག་པོ་ལ་རི་རྩེར་ད་ང་ཚོ་ཡི་སུ་ཡུ་ཊུབ་ནང་ཏིས་ལ་ཁྱོད་ཤ་འོང་དེ་ལ་འོ་དེ་ལ་ཡ་ཧང་སོ་དོ་སེ། ཡུ་ཊུབ་ནང་མ་ལེན་ནས་འདི་ངའི་སྐད་ཆ་གཞན་པ་ཡིན་ནས་བི་ཡ། ཁོ་རང་ཚོ་གཅིག་གཅིག་སྐད་ཆ་མ་བཤད་དེ་ལོ་གཉིས་གསུམ་སྐད་ཆ་མ་བཤད་དེ་ཆོས་ལ། དེ་ཆོས་ལ་ཁོ་རང་ཚོ་ཡ་སོ་རི་ལའོ་མར་ཤོད་ཁོ་ནི་གོ་འདའ་ལའོ་མར་ཤོད་ཅིག་གི་སྐད་ཆ་ཅིག་ཤི་ར་ངས་མ་འགྲོ་དེ་ཅིག་ཁོ་ར་ཡ་མེད་ན་སྐད་ཆ་དེ་ཅིག་ཤི་ར་ཀུ་ཤུ་རུ་ཨམ་འགྲོ་ག་རེ་ནི་ཅིག་ཁོར་ཅིག་ཁོར་དེ་སེ་ར་འཆམ་ས་ཤ་འཆམ་ན་ཡག་པོ་ར་འཆམ་ན་ཡག་པོ་ར། ང་ཚོ་ང་ཕ་ཡ་ག་དུས་ནི་ང་སོ་རི་ལ་གོ་ཚོ་ང་ང་ར་ཆི་ཐང་དེ་ང་ངེ་པི་ཉ་བུ་མོ་ཡ། ངེ་པི་ཉ་བུ་མོ་བསྟན་འགྲོ་ཡ་ང་ལམ་དེ་ཁ་ལེ་དོ་ཨ་ད་འོ་ཁྱོད་ད་ལི་ད་ར་ཁ་ལོག་ལི་དེ་འདི་ང་ར། དངོས་གནས་རེད་དངོས་གནས། ཡིན་ཡང་དངོས་ཡོད་མེད་ཡ། དངོས་ཡོད་ད་མེད་ཡ། ང་ད་ལྟ་དེར་བི་ཌིའོ་ཟེར་ཞིག་དང་ཁ་ལན་ལོང་ཡ་ང་ང་རང་ཞིག་ལོ་ཡོད་ང་ང་རང་ཅིག་ཕྱི་དང་ཡང་ང་རང་ཁོང་རང་ཟེར་འདུག་ལེ། ཁོང་རང་ཟེར་འདུག་ལེ་ཡ་ཁ་ཅིག་ལོ་ཡ། སེམས་པ་ཆུང་ན་འདུག་སེམས་པ་ཆུང་རེད། ངས་ཡང་ད་ལྟ་མ་དེ་ཡ། ད་ལྟ་མ་སོང་བ་ཅིག་ཡ་ང་ལམ་ནས་སོ་རི་ཅིག་ལ་ཉོ་མེད། ང་མོ་ཁག་གསུམ་ལ་ཉོ་མེད། ང་སོ་རི་བཙོང་ཞིག་ལ་ཉོ་མེད། མ་གཞི་ནས་སོ་རི་ལས་ཞིག་མི་གཞན་མ་ཡིན་ཅིག་ཅིག་སོ་རི་ལ་དེ་གཙོ་བོ་མ་ར་ངས་ཧ་གོ་སོ་རི་ལ་གཙོ་བོ་ངས་དེ་ཚོ་འཆམ་གྱི་ར་ཁབ་ཚོ་སྐད་ཆ་ཤིག་ར། ཁོ་ཚོ་སྐད་ཆ་ཤིག་ཁོ་རང་ཚོ་སྐད་ཆ་རླུང་ལངས་ཏེ་སྟེ་ཨན་དེ་སྐད་ཆ་ཤིག་ར་མི་གཞན་སྐད་ཆ་རུ་ཤིག་མི་གཞན་འཆམ་རུང་ར་ཕིང་ག་ར། ཡིན་ནའི་ང་ཡང་འོང་དུ་བྱ་ཞེ་ན་འགྲིག་དང་མ་བྱ་ཞེ་སོ་རི་ལབ་སོ་རི་ལབ་མེ་སེ་ཇི་བཏང་བཏང་བཏང་མེ་སེ་ཇི་བཏང་མེ་སེ་ཇི་བཏང་རི་པ་ལེ་བྱས་མ་སེམས་མ་མ་སོན་འགྲམ་འགྲོ་ཞིང་འགྲམ་འགྲོ་བྱམས་པོ་ཆེ་ཕྱིན་ད། ཨ་ནི་ཆུ་ཤུགས་དང་ཡོད་ངས་དེ་ཆུ་དང་དཔེ་ཚོ་ཨ་ནི་ད་ཧ་ཅུག་ད་ཐག་ཆོད་འགྲིག་མ་བསམ་ན་ཨ་ནི། ད་སྐད་ཆ་དངོས་གནས་འདི་ངའི་ཡིན་ན་ཨ་ནི་ཁྱོད་ད་ནི་ངའི་ཨ་མའི་ཏ་རིག་དྲུག་ལ་ངའི་ཨ་མའི་ཁྲུམ་གང་ཚ་ཤིར་ཨ་ངའི་ཨ་མའི་ཁྲུམ་ཤེས་རྒྱུ་ཞིག་ད་ན་ཁྲུམ་ཤེས་རྒྱུ་ནང་ལོགས་ནས་བཟུང་མ་ཡིན་ན་ཨ་ནི་ལྟ་ངན་ལྟ་ངན་ཡོད་ལྟ་ངན་གྱི་སྣང་བ་མ་སྤྲོད་ཡོད་བཟོ་གི་གན་ན་ཁྱོད་རང་ཚོས་ཨེ་འདྲ་མ་རེད་བཟུང་མ་ཚར་ཁྱོད་ཨེ་འདྲ་ཡིན་མ་རེད་ཀ་མེན་ཤ་ན་ཤ་ན་འགྲོ་གོ་ལོ་ཨ་ནི་ཡང་ཡིན་ན་ཡང་ཚོས་ཡ། ད་ནི་ལབ་རྒྱུ་ཚང་མ་རྫུན་མ་ཆེ་ལབ་ཀྱི་མ་རེད། ཉག་མ་ཡ་ལབ་རྒྱུ་ཚང་མ་དངོས་གནས་ལེར་ཉག་མ་ཉག་མ་ཚང་མ་ཚང་ཉག་མ་ར་ཡིན་ནའི་ཡ། སྐད་ཆ་གང་རེད་རེད་དངོས་གནས་ལེར་ད་ཧ་མ་ག་རེ་ལབ་ཡོད་ཧ་མ་ས་མ་མོ་རོ་ལེར་ཨ་མ་མོ་རོ་ཧ་གོ་བ་ར་ག་རེ་བྱུང་ཡ། ང་ཚོ་ཧ་གོ་ཡོད་རེད་ར་ཡིན་ནའི་100%ནས་ང་ཚོ་ཡ་60%ཧ་གོ་ཡོད་རེད། ཨ་ནི་40ཨ་མ་མོ་རོ་གཅིག་པོ་ཧ་གོ་ཡ་སྐད་ཆ་ཡོད་ར། འོན་ཏེ་ཨ་མ་མོ་རོ་ལབ་ཡོད་ཏ་རིག་6ལ་ཏ་རིག་6ལ་ངས་ཤེར་ཞུ་ལ། ཨ་ནི་སྤྱི་ཟླ་དང་པོའི་གི་ཏ་རིག་5ལ་ངའི་བར་ཌེ་རེད། ན་ངའི་བར་ཌེ་ད་སབ་སི་ཀ་རེབ་བྱེད་མེད་རྒྱུ་ཚོ་སབ་སི་ཀ་རེབ་བྱེད་ནས་ངའི་ཅེ་ནལ་ལ་བསྟན་སྐད་མགྱོགས་པོ་སེལ་བྱས་ལོ། ཨ་ནི་ཡང་ང་ཀོ་མེན་ཊི་ག་ཅིག་ལ་ཡང་མི་ཀོ་མེན་ཊི་ཞིག་དང་མི་ཡོད་ཅིག་སྐད་ཞིག་དང་ཨ་ནི་ཁ་ཤས་མི་འདུག་ཁ་ལོ་ད་ད་མ་ཤ་ཤ་ཀོ་མེན་ཊི་སྡུག་ཅག་ཡག་པོ་སྡུག་ཅག་ལབ་རེ་ལབ་འདུག་ཨ་ནི་ཀོ་མེན་ཊི་ག་ཅིག་ལ་རི་པ་ལའི་ཐེན་ཆོས་མེད་ལབ་འདུག་ཡ་མེད་བཏང་ལབ་འདུག་ཨ་ནི་ཁྱེད་མི་ཡག་ག་ཚོད་ལབ་འདུག་ར། གལ་སྲིད་ར་ཀོ་མེན་ཊི་བཟང་པོ་བཞག་རྒྱུ་རེད་གལ་སྲིད་ར་བི་ཌིའོ་སུན་ར་ཕར་ལ་ན་ཕ་ཆོས་དེ་ད་འདོད་ཡང་དགའ་ཞིག་ཁོང་ཚོ་ཡང་ཁོང་ཚོ་ལ་ཌ་མ་ལྟ་ཡང་གྲོགས་རེད་ལབ་འདུག་ར། ཨ་ནི་འོ་ཕྱིར་མི་རེད་ཁོང་ཚོ་ད་འདོད་དགའ་ཞིག་ལ་ད་འདོད་མ་བཞག་རེད་ལབ་འདུག་ར། ཨ་ནི་འོ་ཕྱིར་བཞག་བཞག་ལ་ཡ་མེད་ར། ངས་གཅིག་ལ་ཡིན་ཅབ་རི་ཅབ་རི་རོ་ལེ་ད་ཅབ་རི་རོ་ལ་འཁྲིད་ད་ཙེ་པི་ལ་ངས་ཅིག་ཀོ་མེན་ཊི་ལ་ན་ཅབ་རི་ལ་འཁྲིད་ད་ཅབ་རི་ལབ་འདུག་ཁ་ཅབ་རི་ལ་འཁྲིད་འདུག་འོ་འདི་གི་པྲོ་ཕའིལ་ལ་སྒྲོན་ལྟ་འདུག་ལ་ཨ་ཡ། དོན་དག་དང་སུ་ཡིན་པ་ཡི་ཧ་གོ་ས་ཟེར་ར། ཡིན་ཡང་ཤེར་བྱས་ནས་ཕྱིན་བྱས་མེད་ང་ཚོ་ཧ་གོ་སུ་ཟེར་བ་འོ་དེ་གི་ཇི་མེལ་རག་འགྲོ་འདུག་ར། ཇི་མེལ་རག་ཡི་ར། ཨ་ནི་ཇི་མེལ་གཅིག་རག་ས་ར། ཨ་ནི་ང་ནང་ལོགས་ཁ་འོག་སོང་ང་འུ་ར་ཀྱ་པེ་གོ་ང་ཡང་ཨ་ནི་ཁ་རི་ཁུར་ལྟ་པེ་གོ་ཇི་མེལ་རག་ས་ར། ཨ་ནི་ང་འུ་ར་ཀྱ་འོ་དེ་གི་ཇི་མེལ་དེ་གི་ཕེ་སི་བུག་ག་རེ་བཟོས་ཤག་ཨ་ནི་ཊུ་ཀོ་ལར་ན་འགྲོ་ནམ་བར་ག་རེ་རེད་ཤག་ཨ་ནི་ལྟ་ཤི་ཏོ་ང་གོ་འཇུ་མུ་འཇུ་བཟོས་ཉི་མ་གོ་ཡོད་ར། ང་སུ་མ་ཧ་གོ་འདུག་ར། ཡང་ནག་པོ་ཁྱོང་ཤི་ལ་མེད། ཡིན་ནའི་མི་ལ་ཅབ་རི་ཅབ་རི་ལ་ཡོད། ཅབ་རི་ཅབ་རི་ཅབ་རི་མི་མ་རེད། ད་ང་ལེགས་མེད་ང་ཚོ་ང་ལ་ད་ལ་མ་ཚ་བེལ་ལ་ཅབ་རི་ཅབ་རི་ཅབ་རི་ལ་ན་ཚ་བེལ་ཅབ་རི་ཚ་བེལ་ཁྱོད་ཚོ་ཁ་ཤས་ལ་ཅབ་རི་ལ་ཀོ་ཅབ་རི་འགྲོ་མཐོང་ནས་རེད། ཀོ་རེན་ག་ཅི་ཡ་ཀེ་པོབ་ག་ཅི་སི་ཊར་ལི་མོན་ཧོ་ད་འོ་ད་ནི་ར་ཧི་རོ་མང་པོ་ཞིག་ད་འོ་དེ་ཚོ་འོ་ད་འོ་མཐོང་ནས་རེད། བོ་ལི་ཝུཌ་གི་སལ་མ་ཁཱན་ཤ་རུ་ཁཱན་འགྲོ་མཐོང་ནས་རེད། ཨ་ནི་ཡང་ག་རེ་སའུ་ཐི་ཧི་རོ་རོ་མཐོང་ནས་རེད། ཁོ་ལ་བདག་པོ་ཡོད། ཁོ་ལ་བདག་པོ་ང་། ཁོ་བདག་པོ་ང་ར། ཨ་ནི་ང་ལ་པྲོབ་ལེམ་མི་འདུག་ང་ར་མི་ལ་ཁོ་དཔེ་རྫིག་པོ་མཐོང་གི་འདུག་ར། ད་ང་ར་མི་ལ་ཁོ་དཔེ་རྫིག་པོ་མཐོང་གི་འདུག་ར། ཁོ་རྫིག་པོ་ཡོད་རྫིག་པོ་ཡོད་མ་ཟད་ཁོ་ར་ལས་ཀ་དཔེ་འཇོན་པོ་ཡོད། ཁོ་ར་ང་ལ་བྱམས་པོ་བྱེད་གི། ང་ལ་དཔེ་ཅིག་བི་རྒྱབ་ཅིག་བི་བཏང་མྱོང་མེད། འཁྲུག་པོ་ཤུགས་ར་ང་ལ་རླུང་གཏོང་གི་ར། ངས་ཡང་ག་རེ་མོ་རླུང་ག་དུ་མོ་ག་རེ་ལ་ནས་ཡོད། ང་ལ་འདི་བི་རྒྱབ་ཅིག་བི་བཏང་མྱོང་མེད། ང་ལ་འདི་བི་རྒྱབ་ཅིག་བི་བཏང་མྱོང་མེད་ར། ཨ་ནི་གང་ཤེས། ཨ་ནི་ཁྱོད་ཚོ་ག་རེ་གསུང་གི་ཡོད་ཧ་མ། ཨ་ནང་པོ་ལ་ཨ་ནི་ག་རེ་ཡོད་འདུག་ཡིན་ན་ཁྱེད་མི་ད་ཀ་མེན་སི་ག་ཞིག་ར་འོན་ཏེ། ཡིན་ན་ས་ཀ་མེན་སི་ནག་པོ། ཁྱད་པར་མི་འདུག་ལ་ན་ཁྱད་པར་འདུག་འདུག་ཡིན་ཡང་ང་རང་ཚོ་ཡག་པོ་བྱེད་ཉེན་ལུས་འདྲ། ཁོང་ཚོ་ལ་ཅི་རེད་ལས་བལྟས་ན་ཨ་ནི་འདི་རུ། ཁོང་ཚོ་ད་དུང་ཡང་ལོག་མ་གི་ཁོང་ཚོ་སྐྱོ་བོ་རེད་འགྲོ་རེད་ར། ཨ་ཞི་མི་ཞི་མ་ཁོ་ཞིག་ལ་ཡ་མེད་ཅབ་རི་འགྲོ་ལེ་ད་འོ་དེ་ལ་ལེ་ར། ཅབ་རི་འགྲོ། ཅབ་རི་འགྲོ་ལེ་ད་འོ་དེ་ལེ་ར། ཨ་ནི་འོ་ཨ་ནི་ཕེ་མི་ལི་ཨ་ནི་ཕེ་མི་ལི་ཕེ་མི་ལི་ཕེ་མི་ལི་རེད་ད། ཕེ་མི་ལི་སྐོར་གི་ཞིག་ལབ་ཚོད་མེད་འོང་ལ་ཞིག་ན་ཡ་ད་རེད། ད་རེད་ང་འོང་དེ་ཡོད་ཅིག་ཀ་མེན་སི་ག་རེ་ཅབ་རི་ག་ཞིག་དང་ཨ་ནི་ཨ་མ་ཨ་མ་ཡི་ངའི་ཨ་མ་སྐོར་གི་ཞིག་དང་ཨ་མ་ཨ་ཅི་སི་ཊོ་རི་ཉན་ཉན་ལ་ཞིག་དང་འོ་དེ་ལ་འོ་དེ་སྐོར་ལ་ཞིག་དང་འོ་དེ་ག་ཞིག་འོ་དེ་བ་རེད། འོ་དེ་ག་ཞིག་སྐོར་ལ་འོ་བསམ་སི་ར། འོ་དེ་ལ་སེ་པ་ར་ལམ་དེ་ཡང་ང་ར་དྲན་པ་རེད། ཨ་ནི་ཡང་ང་ཕ་གིར་ཨ་མ་ཚང་མ་སྐད་ཆ་གང་ཚ་ལབ་སོང་མ་ཁ་ཤས་ནང་བས། གོ་དམ་ན་ཁོང་ཚོ་གོ་དམ་ན་ལོག་ཌའི་རེག་གོ་པིན་ཁོང་ཚོ་ལམ་འགྲོ། ང་ཐེངས་གསུམ་འགྲོ་ས་ཁྲོམ་ས་ནས་འོང་དེ་ཐེངས་གསུམ་ཁོང་ཚོ་ཚེ་ཐེངས་མ་གསུམ་འགྲོ་མེ་སེ་ཇི་རི་པ་ལའི་བཏང་མི་འདུག་ཆེ། ཐེངས་གསུམ་འགྲོ་ནས་ཕོན་པེ་འོང་དང་བི་ཌི་ཡོ་ཀོ་ལིང་ཅེ་ཀྱང་མི་འདུག་ར་ག་རེ་བསམ་ས་ར། ཨ་ཡང་ཐེངས་མ་གསུམ་འོང་དེ་འགྲོ་ཡིན། ཐེངས་མ་གསུམ་པ་དེ་ལ་གོ་པིན་ནང་ལོགས་འཛུལ་འདུག་ལ། ང་ནང་མི་ཡིན་ང་ཧ་གོ་ར། གལ་སྲིད་དངོས་གནས་སེམས་པ་སྐྱོ་དེ་ཡོད་ན་འོང་དེ་ཡོད་སོ། གལ་སྲིད་དངོས་གནས་སེམས་པ་སྐྱོ་དེ་ཡོད་ན་ཡང་འོང་དེ་ཡོད་སོ། དངོས་གནས་སེམས་པ་སྐྱོ་དེ་ཡོད་ན་འདི་ཞིག་རེད། ཕ་ཆོས་དེ་མི་ལ་མིག་ཆུ་གང་གི་ངུ་ཆུ་ཆུ། ང་དེ་འོ་ཀྲུ་ཁྱོད་ངུ་ཆུ་ཆུ། ངུ་རེད། ཨ་ངས་ཧང་ལ་ཧ་གོ་ངུ་ར། ཨ་ངས་སེམས་ཀྱི་སེམས་པ་སྐྱོ་ཧ་གོ། ངུ་རེད་མ་སོ། ཨ་སྐད་ཆ་ཡག་པོ་ཡོད་ཤེས་མ་སོ། ཨ་ནི་སྐད་ཆ་ཡོད་ཤེས་མ་སོ། ཡག་པོ་སྐད་ཆ་གཅིག་པུ་ཤེས་མ་སོ། སྐད་ཆ་ཡག་པོ་ཤེས་ཤེས་མ་སོ། ངུ་མེད་ངུ་མེད་ཕྱུག་པོ་ཞིག་ལ་འདེབས། ཨ་ནི། འོ་དེ་རང་ཡིན། ཨ་འདི་ཇོ་ལུམ་ནས་ཨ་འདི་ཚེ་དཔལ་ཡོ། ཆུ་ཚོད་གོ་དུས་མ་ཟ་ལི་འདུག་རེད། ཨ་ཚེ་དཔལ་ཆུ་ཚ་ར་འདུག་ཟེར་ཡིན། ཨ་ནི་ཨ་ད་ག་རེད། ཨ་ནི་ཅབ་རི་ཅབ་རི་ཅབ་རི་ལ་ཅབ་རི་ལ་ནི་ཁ་མི་འདུག་ཅབ་རི་ཡིན་ན་ཁ་ཡིན་ནི་ཁ་མི་འདུག་ཨ་ནི་ནེག་སི་དེ་ཁྱི་ཚང་མ་ཞིག་རེད་ད་ལྟ་བཞིན། ཨ་ནེག་སི་བི་ལོག་ནས་ང་ཚོ་ཡང་གང་ག་ཨེམ་འདུག་གང་སྟོན་ད་རེད་ད། གང་གི་ར་གང་འདུག་གོ་དེ་འོང་ལ། ད་རང་ཡིན་ལ། ད་བའི་ཅེ་ནལ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད་ལ། མི་གང་ཚོ། བའི།